དེ་དག་རང་གང་ཀན་ལྷོ་ཨེ་མ་གཉིས་དང་གངས་ལྗོངས་གླག་རྒོད། རྩེ་ཁོག་རྐང་ཐང་། མཛོད་དགེ་མདའ། ཁྱུང་མཆུ་ན་གཞོན་ལ་སོགས་པ་གི་བོད་ཀྱི་རུ་ཁག་གང་མང་ཟིག་བསྟེན་ད་ལས་རང་ཉིད་ཀྱི་འགྲན་བསྡུར་མང་ང་ཟིག་སྤེལ་ལ་ལེགས་འགྲུབ་ར་ཡ་མཚན་བྱུང་བ། དེ་ན་དེ་རིང་ཀན་ལྷོ་ཨེ་མ་གཉིས་རུ་ཁག་གི་རུ་མི་འདི་ཁ་ཚང་གི་རང་རང་ང་དབང་འདི་གི་རྟེན་གཞི་འདི་མོ་ཟིག་འགྲུབ་ནོ་ང་རང་གི་སེམས་དང་བསམ་པ་གི་དགའ་ཡི་ད་ལས་ཡུལ་དངོས་འདི་ཡོང་ནི་ཡིན་ཟེར་རྒྱུ་དེ་ཡིན། དེ་ན་འདི་ན་ད་ང་རང་ཉིད་ཀྱི་སེམས་མཚོན་བྱེད་ཀྱི་དམངས་སྒོར་10000་ཐམ་པ་ཡོད། དམངས་སྒོར་10000་ཐམ་པ་འདི་ཡིན་གྱི་ན། ད་བར་དུ་ཀན་ལྷོ་ཨེ་མ་གཉིས་རུ་ཁག་འདི་རྒྱབ་སྐྱོར་ཡིན་མཁན་གྱི་བྱེད་མི་ཡོངས་དང་ཡང་ན་ཀན་ལྷོ་ཨེ་མ་གཉིས་རུ་ཁག་དང་འུ་ཚོ་བོད་ཀྱི་རུ་ཁག་མང་ཟིག་ཞུགས་གོ་ནོ་གི་གཙོ་སྒྲུབ་པ་གང་མང་ཟིག་གི་ཚབ་བྱས་ད་ལས་དེ་རིང་རང་གི་དྲི་མེད་ཀྱི་ལྷ་བདག་ཟིག་གི་ཚུལ་ལས་ད་ལས་ཀན་ལྷོ་ཨེ་མ་གཉིས་རུ་ཁག་འདི་འབུལ་ནི་ཡིན། དེ་གི་ཐོག་མར་ཁྱེད་ཀྱི་སྒང་ཁང་གསར་བ་སྒོ་འབྱེད་ལ་བཀྲ་ཤིས་བདེ་ལེགས་ཞུས་ནི་ཡིན། གཉིས་ས་ནས་བོད་ཀྱི་སླེ་ཕྲུག་ལས་རིགས་འདི་མ་འོངས་པར་རྒྱལ་ཡོངས་འབྱུང་འགྱུར་འཛམ་བུ་གླིང་སྐྱོད་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུས་ནི་ཡིན། ཚང་མས་དགའ་བསུ་ཁས་གཏོང་ཡ། ཡ། ཡ། ཚང་མ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། 有请现场所有县里的球迷朋友跟我们的甘南M2一起合影留念。